ཕྲུག་ཚང་མ་ལ་སྐུ་ཁམས་བཟང་། ད་རིང་འཛིན་རིམ་གཉིས་པའི་སློབ་ཚན་དང་པོ། བོད་ཡིག་སློབ་ཚན་དང་པོ་འདི་མ་ཁྱེད་རང་ཚོ་ལ་མ་ངོ་སྤྲོད་ཞུ་གི་ཡིན། དང་པོ་ངོ་སྤྲོད་མ་བྱེད་སྔོན་ལ། ད་ལྟ་སློབ་ཚན་དང་པོ་གི་འགོ་བརྗོད་ཞིག་འདུག་ད་ལྟ་རིགས་མཐུན་ཐ་སྙད་ལབ་ནས། རིགས་མཐུན་ཐ་སྙད་ལབ་ན་ག་འདྲ་ཅིག་ལ་ཞུ་དགོས་ཟེར་ན། རིགས་འདྲ་བ། མཐུན་པ་ལབ་ན་འདྲ་བ་ར། མཉམ་པ་གཅིག་པ། ཨ་ནི་རིགས་འདྲ་བ་དེ་ཚོ་གི་མིང་ཚིག་ཐ་སྙད་ལབ་ན་མིང་ཚིག་དེ་ཚོ་ཨ་ནི་ཁྱེད་རང་ཚོ་ལ་ངོ་སྤྲོད་ཞུ་གི་ཡིན། འདི་བརྙན་ཐུང་ལ་ཡག་པོ་བྱས་ནས་མར་གཟིགས་ནས་ཁྱེད་རང་ཚོ་གིས་དོ་སྣང་ཡག་པོ་སྤྲད་བྱས་ནས་མར་སྦྱང་རོགས་གནང་ཞུ་ཡས་ཡིན། མར་ཀློག་གིན་དང་ཁྱེད་རང་ཚོ་ཡག་པོ་བྱས་ནས་གསན། པར་རིས་ལ་གཟིགས་རོགས་གནང་། དང་པོ་དེ་ལ་ཚོན་མདོག་ཚོན་མདོག་ཚོན་མདོག་ནང་ནས་དང་པོ་དེ་ལ་སྔོན་པོ། སྔོན་པོ། སྔོན་པོ་རིགས་མང་པོ་ཡོད་ར། དཔེར་ན་གནམ་སྔོན་པོ་ར། ད་ནང་བཞིན་ད་ལྟ་བ་ལ་གཟིགས་པ་ཡིན་ན་པར་རིས་ལ། གཡུ་སྔོན་པོ། གཡུ་སྔོན་པོ། མོ་ཊ་སྔོན་པོ། མོ་ཊ་སྔོན་པོ། ད་མོ་ཊ་སྔོན་པོ་མ་ཡིན་པ་ཚོས་གཞི་གཞན་པ་ཡང་ཡོད་སྲིད་ར། ཚོན་ཁྲ་གཞན་པ་ཡང་། ས་ཡི་གོ་ལ་སྔོན་པོ། ས་ཡི་གོ་ལ་སྔོན་པོ། སེར་པོ། སེར་པོ། ཉི་མ་མེ་ཏོག་སེར་པོ། ཉི་མ་མེ་ཏོག་སེར་པོ། གསེར། སེར་པོ། གསེར། སེར་པོ། མ་རྨོས་ལོ་ཏོག་སེར་པོ། མ་རྨོས་ལོ་ཏོག་སེར་པོ། དཀར་པོ། དཀར་པོ། ད་ཚོས་གཞི་དཀར་པོ་འདི་ར། ཚོས་གཞི་ག་འདྲའི་ཅིག་མཉམ་དུ་ལ་མ་བསྲེས་མ་སྤྲད་པ་ཡིན་པ་ཡིན་ན་ཡང་བསྲེས་པ་ཡིན་པ་ཡིན་ན་ཡང་དེའི་མདོག་དེ་སེར་ཡག་དང་དེ་འདྲའི་མཐོང་གི་ར། དཔེ་བཞག་ན་སྔོ་དཀར་ར། འདི་ནང་བཞིན་གྱི་ལྗང་དཀར། འོ་མ་དཀར་པོ། འོ་མ་དཀར་པོ། དུང་དཀར་པོ། དུང་དཀར་པོ། རྟ་དཀར་པོ། རྟ་དཀར་པོ། རྟ་ལ་ཚོས་གཞི་དཀར་པོ་ནག་པོ་རྒྱ་སྨུག་ལ་སོགས་པའི་རྟ་ཚོས་གཞི་མི་འདྲ་མང་པོ་ཡོད་རེད། དམར་པོ། དམར་པོ། རྒྱ་སེ་མེ་ཏོག་དམར་པོ། རྒྱ་སེ་མེ་ཏོག་དམར་པོ། པར་ཆས་དམར་པོ། པར་ཆས་དམར་པོ། བྱུ་རུ་དམར་པོ། བྱུ་རུ་དམར་པོ། ད་ལག་ཏུ་ཡོད་པའི་ཟུར་གཉིས་དེ་དམར་པོ་གཉིས་དེ་བྱུ་རུ། དཀྱིལ་མ་དེ་གཟི། ནག་པོ། ནག་པོ། དོམ་ནག་པོ། དོམ་ནག་པོ། གླང་གོག་ནག་པོ། གླང་གོག་ནག་པོ། ཕོ་རོག་ནག་པོ། ཕོ་རོག་ནག་པོ། ལྗང་ཁུ། ལྗང་ཁུ། ཤིང་སྡོང་ལྗང་ཁུ། ཤིང་སྡོང་ལྗང་ཁུ། སྤང་ཐང་ལྗང་ཁུ། སྤང་ཐང་ལྗང་ཁུ། སྲན་མ་ལྗང་ཁུ། སྲན་མ་ལྗང་ཁུ། ཟིང་སྐྱ། ཟིང་སྐྱ། ཕྱེ་མ་ལེབ་ཟིང་སྐྱ། ཕྱེ་མ་ལེབ་ཟིང་སྐྱ། མེ་ཏོག་པད་མ་ཟིང་སྐྱ། མེ་ཏོག་པད་མ་ཟིང་སྐྱ། ལྷམ་ཟིང་སྐྱ། ལྷམ་ཟིང་སྐྱ། མུ་མེན། མུ་མེན། ལ་ཁུག་མུ་མེན། ལ་ཁུག་མུ་མེན། ལ་ཁུག་ལབ་ན་ག་འདྲ་ཅིག་ལ་ཞུ་བ་ཟེར་ན། ལག་པ་ལ་འཁྱེར་ཡས་ཀྱི་ཁུག་མ། ཡང་ན་དཔེ་ཁུག་ཆུང་བ་དེ་ལ་ནི་ལ་ཁུག་ལབ་པ་རེད། སྤྱིར་བཏང་ལག་པ་ལ་འཁྱེར་མང་ཆེ་དཔེ་ཁུག་ཆུང་བ་དེ་ཚོ་འཁྱེར་གྱི་འདུག་ཨ། རྒྱབ་ལ་འཁྱེར་དཔེ་ཁུག་ཆེ་བ་དང་ཆུང་བ་གཉིས་ཀ་ཡོད་རེད་དེ། ཡིན་ན་ཡང་རྒྱབ་ལ་འཁྱེར་དེ་མང་ཆེ་ཆེ་བ་འཁྱེར་གྱི་འདུག་སྟོད་ཐུང་མུ་མེན། སྟོད་ཐུང་མུ་མེན། ལྷམ་ཡུ་རིང་མུ་མེན། ལྷམ་ཡུ་རིང་མུ་མེན། སྔོ་དཀར། སྔོ་དཀར། སྔོ་དཀར་ལབ་ན་ག་འདྲ་ཞིག་ལ་ཞུ་བ་ཟེར་ན། སྔོན་པོ་དང་དཀར་པོ་མཉམ་དུ་འདྲེས་མ་ཡིན་ན་སྔོ་དཀར་ཡང་ན་སྔོ་སྐྱ་ཡང་ཞུ་བ་རེད། ལྒམ་བུ་སྔོ་དཀར། ལྒམ་བུ་སྔོ་དཀར། ལྒམ་བུ་སྔོ་དཀར་གཅིག་པུ་མ་ཡིན་པ་ཨ་ནི་ད་ལྟ་པར་རིས་ནང་ལ་གཟིགས་པ་ཡིན་པ་ཡིན་ན། ལྒམ་བུ་དམར་པོ་འདུག་སེར་པོ་འདུག་དཀར་པོ་འདུག་ཟིང་སྐྱ་འདུག་ལི་ཝང་འདུག་ཚོས་གཞི་འདྲ་མི་འདྲ་འདུག་ཞྭ་མོ་སྔོ་དཀར། ཞྭ་མོ་སྔོ་དཀར། ཁང་པ་སྔོ་དཀར། ཁང་པ་སྔོ་དཀར། ལྗང་སེར། ལྗང་སེར། ལྗང་གུ་དང་སེར་པོ་མཉམ་དུ་འདྲེས་མ་ཡོད་ན་ལྗང་སེར། ཀུ་ཤུ། ལྗང་སེར། ཀུ་ཤུ། ལྗང་སེར། ཀུ་ཤུ། ཚོན་མདོག་ལྗང་སེར་མ་ཡིན་པ་དམར་པོ་ཡང་ཡོད་རེད། རྒུན་འབྲུམ། ལྗང་སེར། རྒུན་འབྲུམ། ལྗང་སེར། རྒུན་འབྲུམ་ལྗང་སེར་གཅིག་པུ་མ་ཡིན་པ་གཞན་པ་རྒུན་འབྲུམ་ག་རེ་ག་རེ་ཡོད་རེད་ལབ་ན། ནག་པོ་ཡོད་རེད། མུ་མེན་ཡོད་རེད། སེར་པོ་ཡོད་རེད། དམར་པོ་ཡོད་རེད། ཟིང་སྐྱ་ཡང་ཡོད་རེད། སྤོ་ལོ། ལྗང་སེར། སྤོ་ལོ། ལྗང་སེར། དམར་སྨུག་དམར་སྨུག་བཙོང་། དམར་སྨུག་བཙོང་། དམར་སྨུག་ད་ལྟ་པར་རིས་ནང་ལ་གཟིགས་པ་ཡིན་ན་བཙོང་ད་ལྟ་རྡོག་རྡོག་དམར་སྨུག་འདྲ་བོ་བཟོ་ལྟ་འདུག་འདི་མ་ཡིན་པ་བཙོང་ལྗང་གུ་ཡང་བཙོང་རིང་པོ་ཡང་ཡོད་རེད། སེའུ་དམར་སྨུག་སེའུ་དམར་སྨུག་སེའུ་ལབ་ན་ཚོས་གཞི་ད་ལྟ་དམར་སྨུག་ཡིན་པ་གང་ཞིག་ལ་ད་ལྟ་རོ་འདི་ག་འདྲ་ཡོད་ལབ་ན་རོ་འདི་སྐྱུར་མོ་རེད་བ། འདི་ཤིང་ཏོག་གི་རིགས་ཅིག་རེད། གོང་དུ་ཚོན་མདོག་གི་སློབ་ཚན་འདི་མར་ད་གམ་ཙམ་རེད། དེའི་འོག་དེ་ལ་ད་ལྟ་གླུ་གཞས་ཅིག་ཡོད་རེད། ཁྱེད་རང་ཚོ་སློབ་དེབ་ནང་ལ་གཟིགས་པ་ཡིན་ན་ཤོག་གྲངས་8པ་ལ། ད་འདི་གླུ་གཞས་འདི་ཁྱེད་རང་ཚོ་གིས་གདངས་ཀྱི་ངང་ནས་རྩོམ་ནས་མར་བཏང་རོགས་གནང་ཞུ་ཡས་ཡིན། ཨ་ནི་གླུ་གཞས་འདི་མར་ཀློག་སྟངས་འདི་ཁྱེད་རང་ཚོ་ལ་མར་ངོ་སྤྲོད་ཞུ་ཡས་ཡིན། གླུ་གཞས་འདི་དང་པོ་ངེད་ལ་ཀློག་སྟངས་འདི་མར་ཡག་པོ་སྟོན་གྱི་ཡིན། ཁྱེད་རང་ཚོ་གིས་ཀློག་སྟངས་ལ་ཡག་པོ་བྱས་ནས་མར་གཟིགས་ནས་སྦྱང་རོགས་གནང་ཞུ་ཡས་ཡིན། སྔོ་སེར་དཀར་དམར་ནག་པོ་དང་། ལྗང་གུ་ཟིང་སྐྱ་མུ་མེན་དང་། ནག་པོ་རྐྱང་པས་ཚོན་མདོག་ཡིན། སྔོ་དཀར་ལྗང་སེར་དམར་སྨུག་སོགས། བརྗོད་ཚུལ་གཉིས་འདུས་ཚོན་མདོག་ཡིན། ཚོན་གཉིས་ཡང་ཡང་སྤེལ་མ་དང་། ཡང་ན་གཉིས་ལས་མང་བ་ན། ཚོན་ཁྲའམ་ཁྲ་ཁྲ་ཞེས་ཟེར་རོ། དེ་ནས་ཚོན་ཁྲ་གི་སློབ་ཚན་ཚར་ཚར་བའི་རྗེས་ལ་ད་ལྟ་ཤོག་གྲངས་9པ་ལ་གཟིགས་པ་ཡིན་ན་ཁྱེད་རང་ཚོ་སྦྱོང་ཚན་ལབ་ནས་སྒང་ལ་བྲིས་ཡོད་རེད། འདི་སྦྱོང་ཚན་འདི་བྲིས་སྟངས་འདི་ཁྱེད་རང་ཚོ་ལ་ངོ་སྤྲོད་ཞུ་ཡི་ཡིན། དང་པོ་སྦྱོང་ཚན་ནང་གི་དང་པོ་དེ། ཚོན་མདོག་སོ་སོའི་མིང་འོག་ཏུ་བྲིས་དགོས། ཚོན་མདོག་ག་རེ་ཡིན་མིན་དེ་ཁྱེད་རང་ཚོ་གི་འབྲི་དེབ་ནང་ལ་མར་བྲིས་དགོས་རེད། རོ། ཁྱེད་རང་ཚོའི་འབྲི་དེབ་ནང་ལ་ནི་གྲུ་བཞི་ནར་མོ་ད་ལྟ་གྲུ་བཞི་ནར་མོ་བཟོ་ལྟ་བྲིས་འདུག་བ། འདི་ནང་བཞིན་གྱི་ནི་ཁྱེད་རང་ཚོ་གི་ཚོན་ཁྲ་བཏང་བྱས་ནི་བར་ལ་ཚོན་ཁྲ་གི་མིང་ག་རེ་ཡིན་མིན་དེ་བར་ལ་བྲིས་འདི་འདྲ་བྱས་རེད། བྲིས་སྟངས་གཉིས་པ་དེ་ག་འདྲ་རེད་ཞུ་བ་ཡིན་ན། བསྟན་པ་བཞིན་བྲི་རྒྱུ་ལབ་ནས་འདུག་ད་ལྟ་གཤམ་འོག་ཏུ་གཟིགས་པ་ཡིན་ན་ད་ལྟ་ཤོག་གྲངས་10པ་ལ་ཡོད་རེད། ཟིང་སྐྱ་ནི་ཨང་བཞི་པ་རེད། ལྗང་གུ་ཡི་སྔོན་ལ་འདུག་དཔེ་བཞག་ན་ད་ལྟ་ཟིང་སྐྱ་དེ་ཟུར་ལ་ཨང་ཀི་ག་ཚོད་རེད་དོ། ཨང་ཀི་བཞི་པ་རེད་དོ། ཨང་ཀི་བཞི་པ་ཡིན་དུས་ཨ་ནི་ག་རེ་གི་སྔོན་ལ་འདུག་ལྗང་གུ་གི་སྔོན་ལ་འདུག་འདི་ནང་བཞིན་གྱི་བར་ལ་ལྗང་གུ་ཡི་སྔོན་ལ་འདུག་ལབ་ནས་མར་བྲིས་རེད། འདི་ནང་བཞིན་གྱི་འདི་བར་ལ་ཟིང་སྐྱ་གི་རྗེས་ལ་ག་རེ་འདུག་ལྗང་གུ། ལྗང་གུ་ནི་ཨང་ག་ཚོད་རེད། ཨང་ག་ཚོད་རེད་དོ། མ་གཟིགས་ར། ཨང་དང་པོ་ཡིན་ན་ཨང་དང་པོ་རེད་དོ། ཨང་དང་པོ་བྲིས། ལྗང་གུ་ནི་ཨང་དང་པོ་རེད། ག་རེའི་སྔོན་ལ་འདུག་སྔོན་པོ་ཡི་སྔོན་ལ་འདུག་ལབ་ནས་མར་བྲིས་ར། གསུམ་པ། གཤམ་གྱི་ཚོན་མདོག་སོ་སོའི་མིང་ཤོད། གཤམ་ལབ་ན་འོག་གི་ཚོན་མདོག་ག་རེ་ག་རེ་རེད་དོ། སོ་སོ་སོ་གི་མིང་དེ་མར་བཤད་རེད། ད་སྤྱིར་བཏང་གི་མར་བྲིས་པ་ཡིན་པ་ཡིན་ན་འགྲིག་རེད་འདུག་ར། བྲིས་སྟངས་དེ་འདུག་རེད། ཐིག་འཐེན་ནས་མར་བྲིས་རེད། བཞི་པ། ཚན་ཆུང་གཉིས་པའི་དབྱིབས་རྣམས་ཚོན་མདོག་གང་ཡིན་མིན་ངོས་ཟུངས། ད་ལྟ་ང་རང་ཚོ་ཚན་ཆུང་དང་པོ་དེ་ནང་ལ་ཚོན་མདོག་རེད། ཚན་ཆུང་གཉིས་པ་དེ་དབྱིབས་ཆགས་རེད། ད་ལྟ་དབྱིབས། ཚན་ཆུང་གསུམ་པ་དེ་རོལ་ཆ་ཆགས་རེད། ད་ང་རང་ཚོ་ད་ལྟ་སྦྱང་ཡ་དེ་ག་རེ་སྦྱང་རེད་ཞུ་བ་ཡིན་ན་ཁ་དོག་སྦྱང་རེད། ཚོན་མདོག་ཚོན་མདོག་སྦྱང་དུས་སྐབས་ལ་ཨ་ནི་འདི་ནང་ལ་ང་རང་ཚོ་གི་དབྱིབས་རིགས་མ་འདྲ་མང་པོ་ཅིག་སླེབས་ཡོད་རེད། འདི་ལ་ཨ་ནི་ཁྱེད་རང་ཚོ་གི་དབྱིབས་འདི་ག་རེ་ག་རེ་དབྱིབས་ག་རེ་ག་རེ་འདུག་མར་བྲིས། འདི་འོག་དེ་ལ་ཨ་ནི་ཚོན་ཁྲ་གི་མིང་བྲིས། ཚོན་ཁྲ་བཏང་། ཨ་ནི་ད་ལྟ་དབྱིབས་དེ་ཚོ་ངོས་བཟུང་ར། དེ་འདྲས་མར་གནང་ཡ་རེད། སྤྱིར་བཏང་ད་ལྟ་དབྱིབས་འདི་སློབ་ཚན་འདིའི་རྗེས་ལ་ལབ་ཀྱི་རེད། ང་རང་ཚོ་བརྙན་ཐུང་འདི་ཡི་བརྒྱུད་ནས་ག་རེ་སྦྱངས་རེད་ཞུ་བ་ཡིན་ན། ཚོན་མདོག་ངོས་འཛིན་དང་། ཚོན་མདོག་ག་རེ་ག་རེ་ཡོད་མེད་ར། ཚོན་མདོག་ཚོན་ཁྲ་ཁ་དོག་འདི་ཚང་མ་དོན་གཅིག་མིང་གི་རྣམ་གྲངས་ར། དོན་གཅིག་པ་ར། དོན་དག་གཅིག་པ་རེད། འདི་མར་སྦྱངས་རེད། འདི་མ་ཟད་ནི། ཚོན་མདོག་མཉམ་དུ་གང་དང་གང་བསྲེས་ཀྱི་ཡོད་མེད་འདི་ངོས་འཛིན་རེད། དཔེ་བཞག་ན་ད་ལྟ་སྔོ་དཀར་ལྗང་དཀར་དམར་སྨུག་འདི་ཚོ་ང་རང་ཚོ་སྦྱངས་རེད། གཙོ་བོ་ཁྱེད་རང་ཚོ་གི་ ག་རེ་གནང་ཡ་རེད་ཞུ་བ་ཡིན་ན། འདི་ཚོ་ཚིག་གསར་བ་ག་རེ་ཆགས་ཀྱི་འདུག་དེ་ཚོ་ལ་ཡང་ཚིག་གྲུབ་བཟོ་ཡ་དང་འདི་འདྲས་མ་གནང་དགོས་རེད། འདི་མ་ཟད་ད་ལྟ་ཚིག་གྲོགས་བཟོ་ཡ་དང་ར། ཡང་ཡང་ཀློག་ཡ་དང་འདི་ཚོ་མ་གནང་དགོས་རེད། ང་རང་ཚོ་ད་རིང་འོ་འདི་གམ་ཙམ་སྦྱངས་རེད། ཨ་ནི་ཁྱེད་རང་ཚོ་གིས་འདི་མ་བརྙན་ཐུང་འདི་ལ་ཡག་པོ་བྱས་ནས་གཟིགས། ཡང་བསྐྱར་ཡང་བསྐྱར། ཨ་ནི་ཁྱེད་རང་ཚོ་སྦྱོང་བརྡར་གང་མང་མང་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ད་རིང་བརྙན་ཐུང་འདི་ད་གམ་ཙམ་ཡིན། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན།